མི་གིས་བལྟས་ནས་ང་ཚོ་ནང་ལ་སྡོད་མཁན་ཟེར་དུས་སྐྱིད་པོ་ར་ཤི་མཐོང་གི་འདྲ། ང་ཚོ་ནང་ལ་སྡོད་མཁན་ཉིན་མོ་ཉིན་གང་ལས་ཀ་ཙག་ཏི་མག་ཏི་རུ་བྱེད་ཅིག་ཉིན་དེ་བྱས་ཚ་ཡ་འཁོར་མི་འདི། ཨ་རོ་ད། ད་ཡང་སུ་ར་ཅིག་ཡིན་ན། ཨོའི། ཨོ་ཨོ་ཨ་མས། ཨ་མ་ནང་ལ་བསྡད་ཡོད་དོ། སྤུ་ན་ནང་ལོག་ཡོང་ཉན་པས། ཡོ་ཡོ་ཨོ་ཨོ་ཤར་རྒྱག་ལོག་ཤོག་ཨ་མ་ནང་ལ་བསྡད་ཡོད། ཡོ་ཡོ་ཨོ་ཨོ། ཨ་ཙི་ད། ངའི་བུ་ནོར་བུ་དེ་ད་རེས་གཞི་ནས་ནང་ཅིག་ལོག་ཡོང་ཉན་ཡིན་ས། སློབ་གྲྭ་ཕྱིན་རྗེས་ལོ་གཅིག་ཙམ་ཅིག་འཕྲད་མ་བྱུང་། ད་ད་རེས་གཞི་ནས་ཅིག་ནང་ལོག་ཡོང་ཉན་ཡིན་ས། ད་གྲ་སྒྲིག་རེ་བྱས་མ་བྱས་ནང་པ་ད་གའི་ལོག་ཡོང་འགྲོ་ཡོད་པ། ཁ་བའི་ཕ་ཡུལ་ལོ་ཁ། ཡ་ལུ་གཙང་འགྲམ། ཨ་རུ་ཀྱེ། གནམ་གཤིས་འདི་ཚ་བ་ཅི་ནུ་ཚ་བ་ཅི་ནུ། ད་གནམ་གཤིས་ཚ་བོ་ཡོད་པའི་ཞོར་པ་པ་སངས་ཅིག་སླེབས་ཤོག་པ་ན། འདུ་རོ། དར་ཁུང་གི་བ་ཤ་ཀྲང་ཏིང་ཏིང་ར་ཅི། ད་དེ་རིང་བི་ཇུ་དེ་སྐྱིད་པོ་ཞིབ་ཅི་ནུ། གང་ཡིན་ཟེར་ན་འདུ་རོ། པ་པ་ར་དེ་རྒྱག་པར་པ་ན་ཧོ་དེ་གའི་ཆིབ་ཏྲ། ད་ནམ་རྒྱུན་བི་ཇུ་དུ་ནས་གནམ་ས་ར་ཟིག་གི་སོར་ཅི། ད་ཨེ་ལ་གཅིག་བྲོས་ནང་གི་ཨམ་ར་དེ་སྙེམ་ཅི་མུ་དུ་ནས་ཨ་མོ་དྲོན་ཅི་ནས་གཉིས་ཀ་དེ་ཏར་སི་སོར་ཞིག་གྱུར་ཅིག་དྲན་གྱི་ཨེ་ལ་གཅིག་བྲོས་ཁོ་ན་ཚོ་ཞུ་ཤོག་ཞུ་ཤོག་ཡང་ནི་ཞོ་རྐང་པའི་ལས་ཞོ་པ་ན། ཨ་ཏི་ཨ་ཏི་བ་ས། ཁ་བའི་ཕ་ཡུལ། ནང་གི་ཨ་མ། ཨའོ་ལི་དོ་ལི། ནང་གི་ཨ་མ་ཨ་ཅེ། ཨ་ཙི། ཨ་མ་ཝེ་ད་ཀ་ལི་ར་ཡང་མེ་བའི་ཉ་བི་ཇུ་ར་དེ་གཏོང་ཚར་ནས། ནང་གི་ཨ་མ། ཁྱོད་ག་ལ་མི་ཤི་ད། ང་ལའོ་མ་ཟོར་ཆི་ནུ་གི་ཨ། གང་གི་ལའོ་མ་སི་ན། བི་ཇུ་དེ་ཉོང་སོང་། ཨོ་ཡོ་ཡ་ན། རེ་ཞིག་ནས་འདྲ་རེ་ཞིག་མ་ན་ཚ་ལ། རེ་ཞིག་ཅི་ན། ཨོ་ཡོ་ཡོ། སི་ང་ནི། ནང་གི་ཨ་མ། པ་པའི་ཁྱོད་ལ་ག་དེ་ཅ་ལག་ཅི་མི་དེ་ཡོད་དོ། གང་དུ་ཡང་ཡོད་ཤ་རེ་ཤ་རེ་བསྟུན་ད། ཨོ་ཡོ་ཡོ། ཨ་ཙི་ཨེལ་མི་མ་ད་ད་ཅི་བེལ། ཨ་ཙི། ཡུ་ལོ་མི་མ་ད། ཡོ་ཡོ་ཨོ་ཨོ་ཀོ་ཀོ་སི་སི་ར་ཤི་ཅི་ཡ་ཡོད་པ། ཨོ་མི་མ་ད། ཨོ་ཨོ། ཡ། ནང་གི་ཨ་མ། ཨོ། ཚུར་ལྟོས། ཨ་མོ་པོ། ཨ། དངུལ་མང་ནང་རབ་ཀྱི་ནས་བྱུང་ངས། ངས་ཁྱོད་ལ་སིམ་འདི་གས་ང་ལའོ་མ་བ། ཨ་ཙི། གང་གི་ལའོ་མ་སི་ན་སྐད་ཆ་ཆ་ཤོད་ད། ཨ་ཙི་ཙེམ་ཙི་ནང་གི་ཨ་མ། ད་དངུལ་འདི་པ་པའི་ལོ་གཅིག་ཕྱི་ལོགས་ལས་ཀའི་ཕྱིན་ཆོག་གི་ལ་ཞོག་གོ། ད་དངུལ་འདི་ཨམ་ཁྱོད་ལ་ཕར་རྩིས་སྤྲད་བཞག་མ་གཏོགས་ཡང་ང་གཉིས་པོ་སློབ་གྲྭ་འགྲོ་རུང་ཚེ་འགྲོ་སོང་གཏོང་ཡག་གོ་རྒྱ། ཡོ་ཡོ། ཨ་ལས་ཨོ་བྱས་པས། ད་འདི་བུའི་ག་པར་སླེབས་སོང་། ཨ། ཧུ་གེ་གང་སི་གེ། ཧུ་གེ་ཨོ། ཨ་ཙི་གང་སི་གེ་བྱས་པས། བུ་ན་ལོ་ལི་ཡོད་ས། ཁྱེད་ཚིག་མ་ཤོད། ཨོ། ཨ་ཙི་ཡག་པོ་ཞིབ་ཅིག་བྱས། བུ་མ་སྤྲད་བྱས་མི་ལོ་གཅིག་ཙི་ཆེན་པོ་ཆེན་པོ་ན། བྱས་སོང་ནི། འོ་བྱས་པས་ནང་གི་ཨ་མ་ཏག་ཏག་ད་བུ་ན་ལོ་ལས་སོང་ན་ལ་ང་སྨན་ཁང་བྱེད་རྒྱུ་དེ་བུ་ལ་མ་ཤོད་ལས་ཡང་བུ་སློབ་ཆུང་ག་དེ་དུས་ཤོར་འགྲོ་ཡང་ཨ་ནི། ཡོ་ཡོ། ཨོ་ཡོ་ཡོ། འོ་དེ་ནས་ད་དེ་རིང་པ་ལགས་རྒྱ་ཐོ་དེ་པ་པས་ཁྱོད་ལ་ལག་རྟགས་སི་རེ་ལག་རྟགས་ཉོས་ཤིག་ཏོ། ཙི་ད། མི་རྒན་གོག་གང་ལག་རྟགས་སི་ན། ཨེ་ཙི། ནང་གི་ཨམ་ནི་མི་རྒན་གོག་ཡིན་ན་ཞིག་ད། མི་རྒན་གོག་ཡིན་ན་བརྩེ་དུང་རག་ནི་ད་གི་དེ་ད་ནི། ཡོ་ཡོ་མི་མ་ད། མི་མ་ད། ཧོ་ཧོ། ཡ། ནང་གི་ཨ་མ། ཨའོ། ཡ་བ་ལི་ཀོབ་ཏོ་དེ་སུ་ཅི་ཁྱེར་ད། ཨ་མ་པོ། ཨ། སེ་ཆེམ་ནག་རའོ། ཨིན་ཅིམ་ནུ་གེ་ཨ། ནོ་ལ། ཨོ་གེ་སྟ་མི་སྟ་སི་ལོ་སུ་རུ་སུ་ར་ཅོ་བ་པོ། ཨོ་ཡོ་ཡོ་པ་པེ་ཨོ་ཡ། སེ་རྒྱུ་དང་རྣམ་པ་ར་དེ་ཁྱི་ལ་ཡོད་ན་ཤི་ཏྲ་ཐོང་ག་ཅི་པ་ཨོ་པ་པེ། ཡ་ཡ་ཨོ། པོ། ཨ། ནེམ་ནུ་ཨེ། ནེམ་ནུ་ནེམ་ཤི་ཏྲ་ནུ་ན་ད་མི་ནི། ཨ། ཉ། པ་སི་ཁྱོ་ད། ཡོ་ཡོ་ཡོ་ཡོ། ཡ་ཉ་མ་རྒྱན་དོ། ཡ། གཅིག་གཉིས་གསུམ། ཡེ། ཨ་ཙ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 ། ཨ་མ། ཨ་ཙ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 ། ཀ་མ་ཙ་ཏི། ཨ་ཙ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 ། ཝེ། ཆོས་པ། མ་སྡོད་ཤོག་ཙེ། མ་སྡོད་ཤོག་ཙེ། ད་ཅི་ དེ་བོང་གུ་ཡིན་པ་འདྲ། ཨ་ཙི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 ། མི་ལ་ལ་ཞིག་ཞེ་པོ་ཞིག་ཁྱད་ཆོས་བྱུང་། ཨོ་ཙི་ལྷན་རྒྱས། གྲོང་ཁྱེར་ནང་ལ་ཡ་བསྡད་ཡག་མང་ཐག་ཆོད་བྱས། བོང་གུ་ཅི་དང་ག་འདྲ་བྱུང་མེད་རྦད་དེ་བརྗེད་པ་རེད་མེད། ད་ལྷན་རྒྱས་ལ་ཞུ་རྒྱུ་ཡ་ལོ། དེང་སང་ཡིན་ན། སྤྱི་ཚོགས་འཕེལ་རྒྱས་ཕྱིན་མ་ཕྱིན་གཙོ་བོ་མང་ཚོགས་ཀྱི་ཞལ་རས་ལ་ཡ་གཟིགས་ཟེར་དངོས་གནས་རེད་འདུག་ག་ལ། ད་དེང་སང་ང་ཚོའི་ཕ་ཡུལ་ལ་ཡང་འགྱུར་ལྡོག་ཕྱིན་དང་མ་ཕྱིན་ལ་ནི། ང་ཚོའི་ཕ་ཡུལ་གྱི་ཁོ་རང་ཚོའི་ཞལ་རས་ནས་ཅི་ད། སྣུམ་ཚིར་ཚིར། ཁོ་རང་ཚོའི་སྤོ་བོ་ནང་ནས་སྐྱ་ལོ་ཅི་ད་མ་ལེབ་ལེབ་ལེབ་ཅི་ག་ཅིག་ཡིན་ལོ། ད་ལས་དེ་ཞུ་གི་དིང་མེད། ནང་ལ་ཡ་ཁར་ཏུང་ཅིག་ལོག་ནི་མ་གཏོགས་ལས་ནང་ལོ་གཅིག་ཙི་ཅིག་ནང་ལ་ལོག་ཡ་རག་མ་བྱུང་། ལས་ལྷན་རྒྱས་ཅིག་ཞུ་ཨ། ངའི་ནང་ལ་ཅིག་ཕྱིན། ཅིག་ཞུ་ཨོ། ཙི། ཙི་དེ་ཨ། འགྱུར་ལྡོག་ཞེ་པོ་ཅིག་འགྲོ་ཁ་བྱས་ཤག་ད་དུ་བ། ཝེ། ཝེ། མགོ་ཐུག་ཉེ་ཅི་ནོ། བ་ད་སྒོར་མོ་ཐོ་དུང་ནས་དུང་ཡག་པོར་མ་བྱེད་པ་བེ་ཤོ་ད། ཡོ་ཡོ། 17་བྱས། 18། ཨ་ཙི་ད་ཆུས། ཨ་ཏུ་སི་ནང་པ། ཨེ། ནང་པ་པ། ཨ་ནི་བུ་ལོག་ལེ་མི་འགྲོ། ཨ་ཙི་བུ་ཡིན་ནང་ལ་ཡ་ཆ་ཆ་ཛུ་ལེ་བ་ད། ཨ་ཙི་ནང་ཡ་ཨ་ནི་ཆ་ཆ་ག་སོང་ད། ཨོ་ཡོ་ཡོ། བུ་ཡིན་ཡ་ཆ་ཆ་ཚོད། ཡོ་ཡོ་ཨོ་ཡོ། ཨ་ཙི་ཙི། སུ་ར་ཆེ་ཡིན་ན། ཨོ་ཨོ། ཁྱེད་རང་སུ་ཚད་ནས་ལེ། ཨ་ཙི་བུ་ཡོང་པས་པ་པས། གར་ཅི་དེ་བ། མགོ་སྐོར་གཅིག་དུམ་གཅིག་དུམ། ཨ་ནི་བསམ་པའི་བུ་ར་ཡིན་པ་བསམ་མ་བཅུག་པ་པས། ཨོ་ཡོ་ཡོ། ཨམ་ནང་བསྡད་མེད་པས། ཨོ་ཨམ་དང་ཧིན་ཅ་ནང་བསྡད་དོ། ཨ་མ། ཨོ་ཨོ་མེ། ང་ལོག་ལེ་དོ། ཨོ་བུ་ནང་ལོག་ལེ་སོ་མེ། བུ་ལོག་ལེ་དེ་ནི་ང་ནི། ཨོ་བུ་ལོག་ལེ་སོ། ཨ་ཙི། ན་ག་ག་ལས་ཞིབ་ཅིག་ཁ་མ་སི་ན་མེ། ཨོ་ཙེ། ཡ། ད་ལས་ཇ་གང་བཏུང་ད། བུ་ལ་ཇ་ཅི་ཡིན་ལུགས་ད་པ་པས། ཡིན་ཆེ། དཀའ་ལས་ཞིབ་ཅིག་ཁ་ཅོག་འདྲ། རྐང་མགོས་བྱིས་ཤ་ཀོ་པ་ལ་ནས་ལ་ནས་ཨ་ནི། ཡིན་ཆེ་པ་པས་ཙོ་ཙོ། ཡིན་ཆེ་གོ། ཡ་མེ། ཨོ། ད་ལས་ཇ་གང་བཏུང་ད། ཨོ་ཇ་དེ་འཐུང་ད་པ་པས། ཨ་ལ་ག་རེ་དེ། ཨ་ལ་ཞིག་ཞིག་གི་དེ་མ་དེ་ད། ཨ་ཙི། ནང་ལ་ཨ་མ། ཨོ། ཨ་ནི་བུ་རྒྱ་ནག་སློབ་འབྲིང་མོ་དཔེ་ཆ་ཉག་པ་འདྲ་ཞིག་དང་ཀོ་བ་ཡོང་གི་དེ་ལས་བུ་ལ་ཆོས་གོས་བཀབ་ཅིག་ལུགས་ཤིག་ཡ་ནུ་མ། ཡོ་ཡོ་ཨོ་ཡ། ཨོ་དེ་སུ་དོར་ཡོད་ཉ་ཡོ་ཡོ་ཨ་མ་ང་ཅི་ལུགས་ད། ཡ་ཡ་ཨོ། དེ་ཅི་ནས་མ་བྱས་བྱས། ཙོ་ཙོ་པ་པས་ཡིན་ཆེ། ཡ། ཡོ་ཡ། བུ། ཆོས་གོས་དེ་འཐུང་བ། འཐུང་ད། ལ་ཀྱ། ཙི། འཐུང་ད། ཙི། ཨ་ཙ་ཙ་ཙ། ཨ་ཙ་ཙ་ཙ། ཨ་ཙ། ཨ་ཙ་ག་རེ། ཨ་ཙ། ཆུ་ཚ་པོ་དེ་ནས་ག་དེ་ཞག་ག་ཆུ། ཨ་ཙ་ཙ། ཉེན་ཁ་གར་ཆུ་དང་ཉེན་ཁ། ཨ་ཙ་ཙ། ཨ་ཙི། ཨ་ཙ་ཙ་ཙ། བུ། ཆོས་གོས་ཚང་མ་དང་ཆོས་གོས་གྲངས་སུ་བ་ཡོང་གི་ད། ཨ་ལས་མི། པ་ཕ་རང་ལས་ཅང་ཅིག་ཆུ་ཁོལ་ཚ་པོ་ཡོད་རེད་ན་ཅི། ཁྱིམ་ལ་ཉེ། ཨ་ཙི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 ། བུ། ཆུ་ཁོལ་ཞིབ་ཅིག་གཏོར་མ་ཟིན་ན་མེ། གཏོར་མ་བྱུང་། པ་ཕ་གཉིས་ཀས་བུ་ན་ག་ཤོད་ཅེས་ཚལ་ཁ་ཤས་སོ་ན། པ་པ་ཨོ་ན། ཚལ་ཨ་ནི་སོ་ནོ། ཨ་བུ། ཨམ་བུ་ན་གང་ས་ཉིན་རེ་བཞིན་དུ་ཡི་ག་ཨ། ཅེས་སོ་ན། བུ། བུ། ཨ་ཙི་ད་ཀུ་ཆི་ལས་ཁ་ར་དུ་ད་ཨོང་གོ། ཨ་ཙི། ཡོ་ཡོ་ད། པ་ཕ་གཉིས་ཀས་སེམས་གསོ་མ་ཡོང་། ཨ་ཙི་ཙི་ད་དེང་སང་ཐུག་ཐུག་ཐུག་ག་ར་ཅི་ཡིན་ན། ཁ་པར་རྐྱང་རྐྱང་སྐོར་ར་ཅིག་འཁོར་ཅིག་སྡོད་ཀྱི། ན་པ་ན་ངས་གང་ཧ་གོ་བས། ཨ་ནི་བུ་ཁ་པར་ནང་སློབ་སྦྱོང་བྱེད་ཡོད་བུ་གོ། ཨ། ཁ་པར་ནང་སློབ་སྦྱོང་བྱེད་ཡོད་བུ་གོ། ཡོད་གོ་ཅུང་ཨ་མི། དེང་སང་སྤྱི་ཚོགས་འཕེལ་རྒྱས་ཕྱིན་རྗེས་སློབ་སྦྱོང་གང་ཁ་པར་ནང་ནས་བྱེད་ཡོད་བུ་གོ། ཧ་ལས་འོ་ཡོ་ཡོ། ཡ། ནང་གི་ཨ་མ། ད་སློབ་སྦྱོང་ད་བཅུ་བུ་གི་རྒྱལ་མོ་ཤེབ་ཆེ་རྒྱལ་རྒྱུ་གོ་ནི། ཨ་ནི་གི་ཧ་གོ་མ་འབའ་བུ་སུ་སུ་ཆེ་ཆུ་ད། ཨོ་ཡོ་ཡོ། ད་ཁྱེད་ཁྱོད་རང་ང་བསད་འདུག་ཁྱེད། ཨ། སུས་བསད་པ་བསམ་པས། ཨ་ཙི་ད། ཁྱེད་རང་གཉིས་དེ་འདྲའི་ལྐུགས་ག་ལ། ང་བསད་པ་ཟེར་ན་རྒྱལ་མོ་གླང་ཆེན་བསད་པ་ཟེར་ཡོད། ཨ་ཙི། བུ་གན་ཞིབ་ཅིག་བཤད་ཆུ་ཡེ། བྱས་སོང་། ཨ་ཙི་བུ། མ་གཞི་ནས་བུ་རང་ཁ་པར་ནང་སློབ་སྦྱོང་བྱེད་མེད་བ་ནི། སུས་ང་སློབ་སྦྱོང་བྱེད་པར་ཟེར། ཨོ་ན། ད་ནང་གི་ཨ་མས་བུ་རང་ཁ་པར་ནང་སློབ་སྦྱོང་བྱེད་བུ་ཟེར་ག་ཁུ་ཆུང་གོ། ང་རང་དེ་དུས་ཡིན་བལྟས་བྱས་བསྡད་ཡོད། ཨོ་དུ་རུ། ཨོ་དེ་པ་ས་ད། སློབ་སྦྱོང་རག་ཡོང་ག་དོ་ཡིན་སེམས་ཁ་པར། འུ་ཅག་ཨ་མ། ཨ་མ་སོ་སོའི་དོ་ཡིན་ཧ་གོ་མེད་པས། ཨ་མས་དོ་ཡིན་ཤི་ད་ངོ་སྐོར་ཤེས་མ་སོང་ད། འོ་ཙི་ནང་གི་ཨ་མ། ད་དོ་ཡིན་ཟེར་ན་ཨོ། ད་དེ་ཀུ་ཏོ་ཤོག་གི་ཏུ་ཤེས། ཨོ་ཀ་འདར་ཁ་པར་ནང་རྩེད་མོ་རྩེ་ཤོག་གོ། རེད་ཨ་མ། དོ་ཡིན་ཟེར་ན། དེང་སང་དར་སོ་ཤིན་ཏུ་ཆེ་བའི་དྲ་བའི་སྒང་གི་རྩེད་མོ་རྩེ་རྩེད་ཆས་ཅིག་རེད། འོ་ད་དེའི་ནང་ལ་ཡ་གཅིག་འཛུལ་སོང་ན། ཨ་ནི་ཡིན་ན། ན་རི་ཀ་རི་སུ་ཡང་ ཀ་རིང་ནག་རིང་བཟོ་ཡ། རྒྱགས་པ་སྐམ་པོ་བཟོ་ཡ། སྐམ་པོ་སྒོར་སྒོར་བཟོ་ཡ། སྒོར་སྒོར་ནར་ནར་བཟོ་ཡ། ད་དུང་ཞབས་བྲོ་ཅིག་དང་ནི་སྐྱིད་པོ་ཞེ་པོ་ད་ཅིག་འཁྲབ་ཡ་ཡོད་རེད་ནི། ཨ་ལེ། འོ། ད་བྱས་ན་ཡེ་ཤེས་སྒྲོལ་མའི་ན་ཅི་བར་ཟེར་བྱས་བྱས། གཞས་ཤིག་དང་ཞབས་ཅིག་འཁྲབ་ཀྱི་ག་ཨོ་དེ་སུ་ཉན་མ་གས། ཨོ་དེ་བ། ཨོ་ཨོ་དེ་དེ། ཨ་ལེ་འོ་རེད། ད་བྱས་ན་ཨ་མ་རང་གིས་抖音ཅིག་འཁྲབ་ན་ག་འདྲ་འདུག་གས་ཨ། ཙི། བུ། ཨ་མས་抖音ཞིག་ད་འཁྲབ་ཐུབ་མི་ནི་བྱས། ཨ་ཙི། སྣང་དག་ཡོད་མ་རེད། ངས་ལབ་དགོས་ནི། ཙི་བུ། ད་ཨ་མ་སྔོན་མ་ལོ་ཆུང་ཆུང་ཆུ་ཁོང་འགྲོམ་སོ་རུ་དེ་བསྡད་མེད་གོ། ཨ་མས་抖音ཞིག་ད་འཁྲབ་ཐུབ་མི་འདུག་འོ་ད་གཡུག་ཤོག་གཡུག་ཤོག་ནི། སྤུ་གུ་འདོད་པ་ཅན་སྐྲུན་ཐུབ་མེད་པ་འདྲ། ནང་གི་ཨ་མ། ཨོ། ད་བུ་ལུ་ག་དེ་抖音ཅིག་འཁྲབ་རོགས་བྱེད་ད། ང་གང་ཆོག་པ་མ་ན། དེ་དུ་མ་བྱས་ནས་ད་ཅིག་འཁྲབ་ཤོག་ཙི་ད། བུ། བུ། ག་རེ་བྱེད་ག་ཨོ། ཨ་མ་ཨ་མས་གང་འཁྲབ་ན། འཁྲབ་ཉན་རེད་པས། ཨོ། འཁྲབ་ཉན་ན་དེ་ཕེབས་ཤིག་དེ་ཤི་ད་དེ། དེ་སི་ཨ། དེ། སི་བྱུང་ངས། ཨོ་དེ་ད་གཅིག་པུ་འཁྲབ་ད་རེད། ལས་སླ་པོ་སླ་པོ་རེད། ཨ་མས་ནི་ས་འཁྲབ་ཐུབ་དྲ། སྣང་དག་ཡོད་མ་རེད་ཆེ། ཡིན་ད་ཡིན་ད། ངས་གཅིག་གཉིས་གསུམ་བྱས་ད་ཨ་མ་རང་འཁྲབ་ཨ། ཡོ་ཡོ། ཡོ་ཡོ་ཡོ། ཡ་དེ་ཕེབས་ཤིག་ཨོ་ཡ། དེ་གོ་གོ་དེ་ན་འཛུལ་ཤིག་ཨོ། ཨོ་ད་ག་རང་བཞུགས་ཨ། ཡོ་ཡོ། ངས་གཅིག་གཉིས་གསུམ་བྱས་ད་འགོ་བཙུགས་ཨ། ཡོ་ཡོ། ཡིན་ད་དྲིན་དྲིན་གནང་ཤོག་ཨོ་ཡ། གཅིག་གཉིས། གསུམ། ཨོ་ཡ། ད་ག་རེད་ད་ག་རེད་ད་ག་རེད། བུ། ག་འདྲ་བྱུང་སོང་ཨ་མས། ནང་གི་ཨ་མ། ཨོ། ཨམ་ནི་ད་དགའ་པོ་གཏོང་ཐང་ཐང་རབ་བྱས་ཤིང་གཞས་ད་ཞབས་བྲོ་བྱུང་ཡིན་ག་ད། བྱས་ཙང་བྱས། ཨ་མས་ད་སེ་ལབ་སོང་བ། ད་སེ་སོང་བ། ཨ་ཙི་ད། སྐུ་མཁྱེན་ཁྱེད་རང་གཉིས་ཀྱིས་དེ་འདྲ་བཤད་ག་ག་ལ། ད་སེ་སོང་ཟེར་ན་ཨ། རྩེ་གྲ་བྱུང་ཤག་ཟེར་ཡོད་རེད། ཙི་ད། མ་པ་པ། དེང་སང་ཕྲུ་གུ་དེ་གའི་སྐད་དེ་ཧ་གོ་ཁ་ག་ལ། ཨོ་ཡོ་ཡོ། མ་དེ་ད་ཡག་པོ་ཞིབ་ཆ་འཕྲོད་པ་པས། ནོར་ཅི་ཞུས་ད། ཡོ་ཡོ་པ་པས་ཨ་མ་བྱེད་ནོ་ཡ། པ་པ། པ་པ། ད་པ་པ་རང་རེ་མེད་སླེབས་སོང་བ། དྲན་དྲན་བྱེད་ཤོག་ཨ། ད་ཡང་པ་པས་འཁྲབ་དགོས་པ་གི། ཨོ་དེ། འཁྲབ་དགོས་བྱུང་ནི་ཨ་མས་འཁྲབ་མ་སོང་བས་དེ། ཨ་ཙི་བུ། 抖音ཟེར་ན་པ་པས་འཁྲབ་ན་ཨ་མས་འཁྲབ། ཨ་མས་འཁྲབ་ན་པ་པས་འཁྲབ་པ་གི་ནི། ཙི། དེ་ད་གཏན་འཁེལ་བ། དོན་དུ་ཨོ་ཅོག་འཁྲབ་ཨི་མིས་འཁྲབ། ཨི་མིས་འཁྲབ་ཨོ་ཅོག་གིས་འཁྲབ་ག་ཅིག་རྒྱག་ནི། ཨ་ཙི་བུ། ད་抖音འཁྲབ་དགོས་མ་མ། དེ་ལས་མ་དེ། པ་དང་ཨ་མའི་ཀ་དེ་སྐད་ཆ་རང་བཤད་ཅི་འདྲ་མི་འདྲ་ར་ཅི་དེ་ཨོ་ཨེ་ཀུ་ཅི་ཀུ་ཅི། པ་པ། ང་ད་རེས་ངལ་གསོ་ཉིན་མོ་གཏོང་ན་ད་ག་ར་བ་ཡོད་རེད། ང་ཚོ་སྐད་ཆ་ག་དུས་བཤད་ཤེས་མ་རེད་པས་ནི། ད་དེ་ལ་གཅིག་འཁྲབ་ན་ད་ཅི་ཡིན་ད། ད་གཅིག་འཁྲབ་ན་ད། པ་པ། ཨ་ཅི་ཡིན་ད་ཅི། གཅིག་འཁྲབ་རོགས་ཅིག་གྱིས་ད། ཕྲུ་གུ་འདེབས་ཅིག་ཁོང་ཅེ། ད་འོན་པབ་ཁ་འཁྲབ་དགོས་ན་བུ། དེ་པབ་དེ་རེད་ད། ཨོ་ཨོ་ཨོ། ངས་དྲན་དྲན་ཨང་གསར་ཞུས་ཚར། དེ། གཟིགས་བྱུང་ང་། ཨོ་ཨོ་ཐོར་ཐོར། ཨོ་དེ་ད་གཅིག་པུ་འཁྲབ་ད་རེད། ཨོ་ཨོ། ཨོ་ཡ། ད་བྱས་ན་འགོ་བཙུགས་ཡིན་ད། པ་པས་མི་ད། ཅི་པ་གི་ད། ཡར་གཡུག་མར་གཡུག་ཕར་གཡུག་ཚུར་གཡུག་ཧ་གོ་སོང་ངས། ཨོ་ཡ། འགོ་བཙུགས་ཡིན་ད། ཨོ་ཡོ། དེ་ཞུ་དེ་ཞུ། ད་ཡང་ཨོ་དེ་ན་འཛུལ་ཤིག་ཨོ་ཡ། ཡ་ཡ། འགོ་བཙུགས་ཡིན་ད། ཨོ་ཨོ། ཙེ། དེ། པ་རང་གི་ནོར་བུ་དེ་ལག་པ་བསྣམས་ད། འདྲ་ས་ཁོ་རེ་ཡོད་མ་རེད། ད་པ་པའི་ནོར་བུ་གཏོང་ཡིན་ན་ད་ཏང་ཅི་བ་ག་ད། སྣང་དག་ཡོད་མ་རེད། ཡིན་ད་འགོ་བཙུགས་ཡིན་ད། ཡོ་ཡོ་པ་པའི། ཨོ་ཡ། ཨོ་ཨོ། གཅིག་གཉིས། གསུམ། 接着奏乐。接着。 ཨ་ཡ། ཕ་ཇུ་ཤི། ག་ལེ་ག་ལེ། ཨོ་ཡ་པ། ད་ག་རང་ད་ག་རང་། ཨོ་ཡ། ཡ་དེ་ལས་མགོ་ཤུགས་ཆེ། མགོ་གཡུག་ཆེ། མགོ་གཡུག་པ་པ། མགོ་གཡུག་ད་མགོ། མགོ་གཡུག་ཤི། ཨ་རེ། ཨ་མ་ལ། སྐད་ཆ་མ་སོང་། ཨོ་སྐད་ཆ་མ་སོང་། ཨོ་ཙོ་ས་ལེ་ཡ་ལོང་ད། མགོ་གཡུག་ཡ་ཤུགས་ཆེ་ད་ད་ཁྱོད་རང་རྔམ་འདྲ་མ་སོང་ད། ཨོ་ཙོ་ཨོ་ཙོ། བུ། ད་ཁྱེད་རའི་ཁ་པར་དེ་ཕར་བཞག་ཕྱིན་པ་གས། ཨ་ཙི། ཨ་མ། ད་རེས་ལེགས་སྐུ་ད་ལེགས། དེ། ངས་抖音འདི་ལམ་སང་བཏང་གོ། ད་རེས་ནི་ང་ཚོ་ནང་མི་འདི་གའི་ཧོ་ཅིག་ཀྱང་ཡིན་ད། ཨ་ཙི། གང་ཅི་ཧོ་ཟེར་ན། ཁྱེད་རའི་པ་ཕ་མི་སི་ད། གཉིད་ལ་ཕྱིན་འདི་གས། ཁྱེད་རའི་པ་ཕས་ཞོགས་ཀས་སྔ་མོ་ནས་ལས་ཀ་ཕྱིན། མཚམས་རེ་མཚན་ནག་གུང་ལ་ལས་ཀ་ཕར་མོ་བྱས་བྱས་སྡོད་པ། དེ་ཚོ་གང་པོ་ན་ཆེད་དུ་མ་པ་གས། འོ་ཙི་ཨ་མ། སྐད་ཆ་དེ་འདྲས་རང་ད་མ་ཤོད་འོང་གོ། ཨ་ནི་པཱ་ལགས་ཕྱི་ལོགས་ལས་ཀ་མ་ཕྱིན་བྱས་ནང་ལ་ཡ་ཟས་ཉལ་ཟས་ཉལ་བྱས་བསྡད་ན་ཏག་ཏག་བསྡད་ཨ་ཡོང་ནི། མ་གཞི་ནས་ང་ཁྱེད་རང་ཚོའི་སྤུ་གུར་ལྟ་བས་ཕ་མས་སྤུ་གུ་གསོ་དེ་ཁྱེད་རང་ཚོའི་འོས་འགན་མ་རེད་པས་ནི། བུ། སྐད་ཆ་དེ་འདྲས་རང་མ་ཤོད། པ་ཕས་ཕྱི་ལོགས་དཀའ་ལས་རྒྱག་ག་བྲོས་ཏེ་སུའི་ཆེད་དུ་མ་གས་ཨ། ཁྱིམ་ཚང་འདི་དང་བུ་རང་གི་ཆེད་དུ་མ་མ་གས། ད་སྔོན་མ་ཆ་བཞག་ན་ང་ཚོའི་ཁྱིམ་ཚང་གི་འཚོ་བ་ནི་སྐྱོ་པོ་པ། ཡིན་ནའི་ད་ ཏང་གི་སྲིད་ཇུས་བཟང་པོའི་འོག་ང་ཚོ་དབུལ་པོའི་ཁྱིམ་ཚང་རོགས་སྐྱོར་གནང་། སྣེ་ཁྲིད་གནང་། ད་ལྟ་དངོས་གནས་ཆ་བཞག་ན་འཚོ་བ་ཨོ་ཙི་ཆགས་བསྡད་པ། ད་དེའི་སྒང་པ་དང་ཨ་མས་ཕྱི་ལོགས་དཀའ་ལས་རྒྱག་ག་ཕྱིན། མིའི་མདུན་ཟ་མ་མྱོང་། འཐུང་མ་མྱོང་། ཟ་ཟ་འཐུང་འཐུང་བྱས། རང་སློབ་གྲྭ་བཏང་བྱས། ཕྱིན་ཆད་རྒྱལ་ཁབ་ལ་བརྟེན་པའི་མི་ཡག་པོ་ཞིག་བྱེད་ཐུབ་ན་བསམ་ཡོད་པ། ཡིན་ནའི་བུ་རང་གི་སེམས་དེ་ཕར་སློབ་སྦྱོང་ཁ་མ་བཞག་བྱས། རྩེད་མོ་རྐྱང་རྐྱང་སྐོར་ར་ཅིག་འཁོར་བྱས་བསྡད། ད་ནི་བུ་ནང་ཁ་པར་སླེབས་བྱས་ནང་ལོག་ཡོང་མཁན་ཡིན་བྱས་ཙང་། པ་ཕ་ང་གཉིས་སེམས་དགའ་པོ་ཞེ་པོ་ཅིག་བྱུང་། ཡིན་ནའི་ནང་སླེབས་བྱས་ཕ་མ་གཉིས་གཟུགས་པོ་སྐད་ཆ་ནང་གི་སྐད་ཆ་བཤད་རྒྱུ་ཕར་བཞག་ད་དུང་ཁ་པར་རྐྱང་རྐྱང་རྩེ་རྩེ་བྱས་བསྡད། དེ་ནས་བུ་ནང་པ་ཕ་ན་བྱས་སྨན་ཁང་ཟླ་བ་ཁ་ཤས་ཤིག་སླེབས་པ། ཡིན་ནའི་ལས་བུ་ནང་བཤད་མེད། གང་ཡིན་ཟེར་ན་བུ་ནང་སློབ་སྦྱོང་འཐུས་ཤོར་འགྲོ་རྒྱུ་བསམ་བྱུང་། ད་འདི་བུ་པ་ཕ་ང་གཉིས་ཉིན་ལས་ཉིན་མ་བསྡད་པ། གདོང་སྙན་པོ་མ་རེད་པ། མགོ་སྐྲ་ཁ་མ་རེད་པ། ཉིན་ལས་ཉིན་མ་བསྡད་པ་རྒས་འགྲོ་བ། ད་བུ་རང་རེད་བུ་རང་ཅི་ཡང་མི་འདི་གས། པ་ཕ། ད་སུ་མ་གནང་དང་། ངས་ང་རའི་ནོར་བུ་ཧ་གོ་སོང་། ངས་ཁྱེད་རང་གཉིས་ཀྱིས་ངའི་ཆེད་དུ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དང་། དཀའ་སྡུག་ག་ཚོད་མྱངས་ཡོད་མེད། སེམས་ནང་ལ་ཚོར་རྒྱུ་ཕར་བཞག་ད་དུང་ཁྱེད་རང་གཉིས་ཀྱིས་བསགས་བསགས་སྒྲུག་སྒྲུག་བྱས་པའི་དངུལ་དེ་ཁྱེར་བྱས། སློབ་གྲྭའི་ནང་ལ་ཡང་སློབ་སྦྱོང་ཡག་པོ་བྱས་མ་བྱས་པ། ཕྱི་ལོགས་ལ་ཡང་སྤང་རྒྱབ་རྒྱུ། ཕྱི་རྒྱུག་ཏུ། རྒྱ་རེ་རྒྱུ། དཔེ་ཚེ་ཉིན་མོ་གང་སྐྱོད་ཀྱི་འཚོ་བ་སྐྱེལ་བྱས་བསྡད་སོང་། པཱ་ལགས། ཨ་མ་ལགས། ངས་ཁྱེད་རང་གཉིས་ལ་དགོངས་དག་ཞུས་ཆོག་པ་ཕ། ཁྱེད་རང་གཉིས་སེམས་སྡུག་མ་བྱེད། ཉིན་མོ་དེ་རིང་ནས་བཟུང་སྟེ་ངས་དུས་ཚོད་དམ་འཛིན་བྱས། སློབ་སྦྱོང་ཧུར་ཐག་བྱས་རྗེས། ཕྱིས་འབྱུང་རྒྱལ་ཁབ་ལ་ཕན་པའི་མི་ཡག་པོ་ཞིག་དང་། ཁྱེད་རང་གཉིས་ཀྱི་སྤུ་གུ་ཡག་པོ་ཞིག་བྱེད་ཐུབ་པ་བྱས་ཆོག་ཡོ་ཡོ་བུ། བུ་ན་བསམ་བློ་དེ་ཡོད་པའི་ཆོག་ག་པ་ན་ན་བུ་བ། ཕ་ཕ་ཕ་པའི་ཧོ་ཡོ་ཡོ། ད་བྱས་ན། དེ་རིང་པ་ཕ་ལ་རྒྱ་ཏོ་དེ་ཨེར་ཁ་ལག་ཞིམ་པོ་ཅིག་ཟ་ག་འགྲོ་བས་ཨ། འགྲོ། པ་ཕ། འོ་འགྲོ་འགྲོ་འགྲོ་བས་འོ་འོ་ཡོ་ཡོ། ཨ་ལེ་གུ་ད་ཨ་ལེ་གུ་ད་ཨ་ལེ་གུ་ད། ད་ཡང་གང་བྱས་ཟེར། ད་ཤོག་ད་བྱས། གང་བྱས་ཟེར། དོན་དག་གལ་ཆེ་ཤོས་ཅིག་ལས་སོང་ནི། འོ་གང་བྱས་ཟེར་པ་ཕ། ད་དེ་རིང་ང་ཚོ་ནང་མི་དེ་གའི་ཆ་ཚང་འཛོམས་མདོག་དེ་ཡ། མཉམ་དུ་ཟླ་བའི་ཅིག་ཕན་ན་ག་འདྲ་འདུག་གས་ལ། ཨ།